དེང་སང་ཤོག་བུ་གི་ཐོག་ནས་ཡི་གེ་ཕན་ཚུན་བཏང་ཡ་ཞེ་དྲག་མང་པོ་བྱུང་མི་འདུག་མང་ཤོས་གློག་ཀླད་ཐོག་ནས་འགྲོ་གི་འདུག་ཡིན་ན་ཡང་ང་ཚོས་ཡི་གེ་བཏང་དགོས་དུས་སྐབས་སུ་ལས་ཁུངས་ཆེན་པོ་དེ་ཚོ་ནང་བཞིན་ཡི་གེ་ཨེ་འདྲ་སྙིང་རྗེ་བོ་ཞིག་བཏང་ཐུབ་ན་ཡག་པོ་རེད་བ། ད་དེ་ག་འདྲ་བྱས་ནས་ལྟེབ་རྩེག་རྒྱག་དགོས་འདུག་ཟེར་ན། དང་པོ་ཤོག་བུ་འདི་ཚང་མ་མཉམ་དུ་ཡག་པོ་བསྒྲིགས་ར། དེ་ནས་ཡིག་སྐོགས་དེ་ཤོག་བུ་འོག་ལ་བཞག་རེད། གལ་ཏེ་ཁ་བྱང་འདི་ད་ཡང་ཁ་ཤས་གློག་ཀླད་ཐོག་ལ་སྦྱར་ཡ་ད་ཞིག་བཟོས་ནས་ཡིག་སྐོགས་སྒང་ལ་སྦྱར་གི་རེད། ཡིན་ན་མི་མང་ཤོས་སྨྱུ་གུ་གིས་བྲིས་ར། གལ་ཏེ་ཨ་ནི་བསུབ་དགོས་ཡ་ད་ཡོད་ན་དེ་ད་སྨྱུ་གུ་དཔེ་ཕན་ཐོགས་རེད། Pilot Frixion Pen ཟེར་རེད། དེ་གང་ཡིན་ཟེར་ན་སྨྱུ་གུ་དེ་བསུབ་ཐུབ་ཀྱི་རེད། སྨྱུ་གུ་བསུབ་ཐུབ་ཀྱི་ཟེར་ན་བྲིས་ཆུ་དེ་བསུབ་ཐུབ་ཀྱི་རེད། སྨྱུ་གུ་ད་བསུབ་པ་ཁག་པོ་རེད་ཤག་གང་ལྟར་བྱ་ད་ཡི་གེ་དེ་ནང་ལ་ག་འདྲ་བྱས་ནས་གཙང་མ་བཞག་དགོས་འདུག་ཟེར་ན། དང་པོ་ཡི་གེ་ཚང་མ་མཉམ་དུ་ཡག་པོ་བསྒྲིགས། དེ་ནས་གང་ལྟར་བྱ་ད་ཡི་གེ་ནང་ལ་ག་འདྲ་བྱས་ནས་སྙིང་རྗེ་བོ་བཞག་དགོས་རེད་ཟེར་ན། དང་པོ་ཡི་གེ་ཚང་མ་མཉམ་དུ་གཙང་མ་བྱས་ནས་བསྒྲིགས་ནས་ཐེངས་གཉིས་ལྟེབ་རྩེག་རྒྱབ་དགོས་རེད། ལྟེབ་རྩེག་དང་པོ་དེ་ད་ཡི་གེ་གི་མགོ་དེ་ཨེ་འདྲ་བཞག་རོགས། དེ་ནས་ལྟེབ་རྩེག་དང་པོ་གི་མཐའ་དེ་ཤོག་གུ་ཁོ་རང་གི་མཐའ་དེ་ཡིག་སྐོགས་ཀྱི་འོག་གི་མཐའ་དེ་དང་དེ་ལས་བརྒལ་ཉན་མ་རེད། ཁོ་རང་དེ་དེ་སྔོན་དུ་ད་ལྟེབ་རྩེག་རྒྱབ་དགོས་རེད། གང་ལ་ཡང་ཡི་གེ་ཡིག་སྐོགས་ཀྱི་གང་གི་མཐའ་དེ་དང་བརྒལ་ཉན་གི་མ་རེད། ད་དེ་གཡས་དང་གཡོན་གཉིས་ཆ་ཚང་མ་མཉམ་དུ་བཞག་ར། དེ་དེ་ལྟེབ་རྩེག་རྒྱབ། དེ་ནས་ལྟེབ་རྩེག་ཐེངས་གཉིས་པ་དེ་དེ་དེ་བཞག་དེ་འདྲ་བྱས་ན་རྟག་པར་ཡི་གེ་འདི་ཡི་གེ་ནང་ཡིག་སྐོགས་ནང་ལ་ཏག་ཏག་ཤོང་གི་རེད། ཡང་གལ་ཆེན་པོ་ཞིག་དེ་ཡི་གེ་འདི་ཨེ་འདྲ་བཞག་གལ་ཆེན་པོ་རེད། གང་ཡིན་ཟེར་ན་མི་དེ་ཚོ་སྟོན་དུས་སྐབས་སུ་དེ་འདྲ་བྱས་ན་ཀློག་བདེ་བོ་རེད། ཨ་ཀློག་བྱས་ནས་ཨེ་འདྲ་བརྒྱབ་ན་མི་དེ་ཚོས་དང་པོ་ཨེ་འདྲ་ཨེ་འདྲ་བྱས་ན་བྱེད་དགོས་ན་ཁག་པོ་ཆགས་རེད། དེ་ཡང་ནང་ཆོས་ཆགས་ཀྱི་རེད། གཞན་ལ་བསམ་བློ་བཏང་ཡ་དེ་ཡི་གེ་བཏང་དགོས་འདུག་ཡི་གེ་བཏང་དུས་སྐབས་སུ་གང་ལྟར་བྱ་ད་ནང་ལ་བཞག་ཚར་སོང་ན་ད་ངས་དེ་ཡག་དང་པོ་བྱས་དང་པོ་ལྟེབ་རྩེག་ཡག་པོ་བྱས་མ་སོང་། དེའི་རྗེས་ལ་ཁ་ཤས་ལ་སོ་སོ་གི་ཁ་བྱང་མང་པོ་བྲིས་དགོས་ན་ཁ་ཤས་རྙོག་འགྲོ་གི་རེད། དུས་ཚོད་མང་པོ་ཟ་འགྲོ་གི་རེད། དེ་དེ་འདྲ་ཞིག་དྲ་ཐོག་ལ་ཉོ་ཡ་ཡོད་རེད། དེ་ནས་ཁོ་སོ་སོ་གི་ཁ་བྱང་དེ་སྣག་ཚ་གཅིག་གམ་སྣག་ཚ་བེད་སྤྱོད་མ་བཏང་ནས་སྒང་ལ་བརྒྱབ་བཞག་གི་རེད། ཨ་ལས་དེ་སྐོར་དང་པོ་འདི་མ་སྦྱར་ན་བཏང་ཡོང་གི་མ་རེད། ཨོ་ཨེ་འདྲ་ཞིག་རེད་ཤག་